རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་4པའི་ཚེས་3རེས་གཟའ་པ་སངས་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་འདི་འབར་མའི་ནང་ནང་འཁྲུག་རྒྱབ་བཅུག་མཁན་དང་དམག་བསླང་མཁན་འདི་ནང་བཞིན་གྱི་དམག་སྤྱི་ཆེན་པོ་ཞིག་འདུག་པ། ཁོ་ཡིན་ན་དངོས་སུ་འབར་མའི་གི་སྲིད་འཛིན་ཆགས་པ་རེད་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་ཁུངས་ལྡན་གྱི་གནས་ཚུལ་སྤེལ་བཞག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ལྟ་BBCགསར་ཁང་ནང་ལ་ཁུངས་ལྡན་གྱི་གནས་ཚུལ་སྤེལ་བ་ལྟར་ན་BBCགསར་འགོད་པ་དེ་འདྲས་འབར་མ་ལ་ཕྱིན་བྱས་རེད་པ། ག་རེ་བྲིས་འདུག་ལབ་ཡིན་ན། འབར་མ་གི་དམག་གི་གདུག་རྩུབ་ཅན་གྱི་དཔོན་པོ་ཅིག་རེད་པ། ཨ་ནི་ད་ལྟ་སྲིད་འཛིན་ཆགས་པ་རེད་ཟེར། དེ་ནས་ཡིན་ན་དེ་རིང་འབར་མའི་ནང་ལོགས་ལ་སྐར་མ་36སྔོན་ལ་གནས་ཚུལ་སྤེལ་བཞག་རེད་པ། འབར་མའི་ནང་ལོགས་ལ་དམག་དོན་གྱི་ཁྲོམ་སྐོར་ཅིག་བྱས་མ་ཟད། ཨ་ནི་མི་དེ་གདུག་རྩུབ་ཅན་གྱི་དམག་སྤྱི་དེ་ཨ་ནི་སྲིད་འཛིན་ཆགས་པ་རེད་ཟེར་བྱས་མཛད་སྒོ་ཚོགས་པ་བྱས། རྒྱ་ནག་གི་དམག་གི་དཔོན་རིགས་དམག་སྤྱི་ཟེར་བ་དེ་འདྲ་ཡང་མང་པོ་ཅིག་ཕ་གི་ལ་གདན་འདྲེན་ཞུས་བཞག་འབར་མ་ནང་གདུག་རྩུབ་ཅན་གྱི་དམག་སྤྱི་ཤོར་བ། འབར་མ་ནང་ལོགས་ལ་དམངས་གཙོ་དེ་མེད་པ་བཟོ་མཁན་དམག་གི་དབང་བསྡུས་བྱས། ཁོ་ཡིན་ན་2021གི་སྤྱི་ཟླ་2པ་ནས་བྱས་དམག་གི་དབང་བསྡུས་པ་རེད་ཟེར། འབར་མ་དེ་རེད་པ། དམངས་གཙོ་མེད་པ་བཟོས་བྱས་ཡིན་ན། ཁོའི་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན་མིང་ཨོང་ཧེང་ལེང་ན་ཟེར། དེ་སྤྱི་ལོ་1956གི་སྤྱི་ཟླ་7པའི་ཚེས་3ཉིན་ལ་ཀྲོ་ཝེ་ལབ་ཞིག་འདུག་ར། འབར་མ་ནང་ས་ཆ་འོང་དེ་ལ་སྐྱེས་སྐྱོ་རེད་ཤག་2011ནས་བྱས་ཁོ་ཡིན་ན་དམག་གི་དམག་སྤྱི་རེད་ཟེར་བ། དེ་ནས་དངོས་སུ་གོང་དུ་ཞུས་ཚར་ནང་བཞིན་2021གི་སྤྱི་ཟླ་2པ་དེ་ལ་གཞུང་དེ་ཁོས་ཟིན་ཤག་ཨ་ནི་དེ་རིང་དངོས་སུ་རེད་པ། ཁོ་རང་ད་འབར་མའི་གི་སྲིད་འཛིན་ཡིན་ཟེར་བྱས་ཨ་ནི་མཛད་སྒོ་གཟབ་རྒྱས་ཅིག་ཚོགས་བསྡད་ཤག་འབར་མ་ནང་ལོགས་ལ། འབར་མ་ནང་དམངས་གཙོ་སྤེལ་མཁན་གྱི་ཆབ་སྲིད་པ་ཨང་སང་སུ་ཀི་ལབ་ཞུ་བ། མོ་རང་ལ་ཡིན་ན་འབར་མ་ནང་དམངས་གཙོའི་ཐོག་ནས་འོས་བསྡུ་བྱས་རྗེས་2020གི་སྤྱི་ཟླ་11ནང་ལོགས་ལ་རྒྱལ་ཁ་ཐོབ་རེད་ཟེར། རྒྱལ་ཁ་ཐོབ་དུས་ཙམ་པས་མི་དེ་ག་རེ་བྱས་འདུག་ལབ་ཡིན་ན་2021གི་སྤྱི་ཟླ་2པའི་ཚེས་1གི་ཉིན་མོ་དེ་ལ་ཨང་སང་སུ་ཅི་ལབ་དེ་བཟང་བཙོན་ཟེར་བ་ཁང་པའི་ནང་བཅུག་བཞག་བྱས་ཡིན་ན། མོ་རང་གི་གཞུང་དེ་ཡིན་ན་ཨ་ནི་ཁོས་དབང་བསྡུས་བྱས་རེད་པ། འགུལ་སྐྱོད་རྒྱག་ཡ་མེད་སྐྱོ་བཟོས་ཤག་དྲག་སྤྱོད་སྤེལ་བྱས་དམག་བཏང་བྱས། འབར་མ་ནང་ལོགས་ལ་དམངས་གཙོ་སྤེལ་མཁན་སྔོན་མ་གི་འགོ་ཁྲིད་ཨང་སང་སུ་ཀི་ཞེས་པ་ཁོ་རང་ཡིན་ན། སྤྱི་ལོ་1945ལོའི་སྤྱི་ཟླ་6པའི་ཚེས་19ཉིན་ལ་འབར་མ་གི་ནོང་ཡོང་ལབ་ས་ཆ་ཞིག་འདུག་རེད་པ། འོང་དེ་ཡིན་ན་བྷི་རི་ཊིཤ་འབར་མ་ལབ་ཤག་སྔོན་མ་སྔོན་མ་བྷི་རི་ཊིཤ་ཞུ་བ་དབྱིན་ཇི་འཇུས་བསྡད་སྐྱོ་གི་འབར་མའི་གི་ས་ཆ་ཞིག་ཤག་རེད་པ། འོང་དེ་ལ་སྐྱེས་ཤག་ཟེར་བ། མོ་རང་གི་ཡིན་ན་དམངས་གཙོ་སྤེལ་ཡས་བྱས་རེད་པ། མོ་རང་གི་ཤོག་ཁག་དེ་ཡིན་ན་National League for Democracyཟེར་འདུག་པ། དམངས་གཙོ་རང་དབང་གི་ཚོགས་པ་ཟེར་བ། ཁོ་རང་ཚོའི་རྒྱལ་ཁབ་ཀྱི་དམངས་གཙོ་སྤེལ་བསྡད་པ་རེད་ཟེར། ཡིན་ནའི་ལས་སྟབས་མ་ལེགས་པ་ཅིག་ལ་2021ལ་ཨ་ནི་མི་སྡུག་ཅག་དེ་ཡིན་ན་དམར་ཤོག་བྱས་བྱས་རེད་པ། ཨ་ནི་དམ་དྲག་བྱས་བྱས་ད་ལྟ་བར་དུ་ཡིན་ན་ཁོས་དམག་མིས་ཨ་ནི་གཞུང་དེ་སྐྱོང་བསྡད་པ་རེད། ཨ་ནི་ད་ལྟའི་ཆ་ནས་ཁོ་སྲིད་འཛིན་ཆགས་འདུག་ག་དེ་ནས་མོ་རང་ལ་ཡིན་ན་ནོ་བེལ་གྱི་ཞི་བདེའི་གཟེངས་རྟགས་ཡང་ཐོབ་ཤག་ཟེར་བ། ཨ་ནི་འབར་མ་ནང་ལོགས་ལ་ཡིན་ན་མོ་རང་ལ་གུས་ཞབས་གནང་མཁན་དང་དགའ་པོ་གནང་མཁན་ཡང་། ཨང་སང་སུ་ཅི་ཁོ་རང་ཆ་མཚོན་པ་ཡིན་ན། འབར་མ་ནང་གཅིག་པུ་མིན་པ་བྱས་རྒྱལ་སྤྱིའི་ཐོག་ལ་ཡིན་ནའི་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཤག་རེད་པ། མོ་རང་ལ་ནོ་བེལ་གྱི་ཞི་བདེའི་གཟེངས་རྟགས་ཡང་ཐོབ་མྱོང་འདུག་ལ་ནི། ད་དམངས་གཙོ་སྤེལ་ཡས་དང་འགྲོ་བ་མིའི་ཆེད་དུ་རེད་པ། འཐབ་རྩོད་གནང་མཁན་ཅིག་སོང་ཙང་དགའ་པོ་གནང་མཁན་མང་པོ་ཞིག་འདུག་2021ནས་བྱས་ཨང་སང་སུ་ཅི་མོ་རང་འཛིན་བཟུང་བྱས་པ་རེད་པ། དམག་མི་དེ་ཚོས། 2021ནས་བྱས་འཛིན་བཟུང་བྱས་པ་ནས་བྱས་ད་ལྟའི་བར་དུ་ཨ་ནི་གནས་ཚུལ་གསལ་པོ་ཅིག་ཡོད་མ་རེད་ཟེར། མོ་རང་ཤི་གསོན་ཡོད་རེད་པ། གསོན་ཡོད་རེད་ཡང་མིན་གྲོངས་ཚར་རེད། གནས་ཚུལ་གསལ་པོ་ཅིག་ཡོད་མ་རེད་ཟེར། དམིགས་བསལ་གྱིས་མོ་རང་གི་སྤུ་གུས་ག་རེ་ལབ་འདུག་ལབ་ན་རྒྱལ་སྤྱིའི་གསར་ཁང་ནང་2021ནས་བྱས་འཛིན་བཟུང་བྱས་པ་ནས་བྱས་2023བར་དུ་མོ་རང་ལ་འབྲེལ་བ་སྐོར་བྱེད་བཅུག་མི་འདུག་སྐད་ཆ་སྐོར་བཤད་བཅུག་མི་འདུག་ཟེར་བ། དམག་གི་དཔོན་པོ་དེ་ཚོས། འོང་དུ་བྱས་ན་ད་ལྟའི་ཆ་ནས་རེད་པ། མོ་རང་ཤི་དང་གསོན་ག་འདྲས་ཅིག་ཡོད་མེད་གནས་ཚུལ་གསལ་པོ་ཅིག་མི་འདུག་ཞེས་རྒྱལ་སྤྱིའི་གསར་ཁང་ནང་མོ་རང་གི་སྤུ་གུས་མཉམ་སྤྱོད་བྱས་བསྡད་ཤག་འབར་མ་གི་འཐབ་རྩོད་པ་དམངས་གཙོ་སྤེལ་མཁན་ཨང་སང་སུ་ཀི་མོ་རང་ལ་བུ་གཉིས་ཡོད་རེད་ཟེར། བུ་གཉིས་ཀ་ད་ལྟའི་ཆ་ནས་ཡིན་ན་དབྱིན་ཇི་ལུང་པ་United Kingdomལ་ཨ་ནི་སྐྱབས་བཅོལ་བྱས་ནས་བཞུགས་ཡོད་རེད་ཟེར་བ། བུ་གཉིས་ཀས་ཨ་ནི་རྒྱལ་སྤྱིའི་གསར་ཁང་དམིགས་བསལ་གྱི་དབྱིན་ཇི་ལུང་པའི་གི་གསར་ཁང་BBCགསར་ཁང་ནང་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན། 2023ནས་བྱས་ཨ་མ་ལགས་མཉམ་དུ་འབྲེལ་བ་བྱུང་བྱས་རག་མ་སོང་། བྱེད་བཅུག་མི་འདུག་ད་ལྟ་ཨ་མ་ལགས་ཡིན་ན་ཤི་གསོན་ག་འདྲས་ཅིག་ཡོད་མེད་ཁོང་ཚོའི་ནང་མི་ཡང་ཤེས་ཐུབ་མི་འདུག་ཞེས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་ཤག་འོང་དེ་འདྲས་འབར་མ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཉིས་པ་དེ་གུས་མོས་གསར་འགྱུར་བཟོ་གི་ཡོད་རེད་པ། ཉིན་རེའི་གསར་འགྱུར་བཟོ་རྒྱུ་དེ་ངོ་དེབ་ནང་ལ་བདེན་པ་རྒྱལ་ལོ་ཞེས་པའི་གྲོགས་པོ་ཞིག་འདུག་རེད་པ། འོང་དེ་མོ་རང་ཁོ་རང་གི་ངོ་དེབ་ནང་ཡར་བླུགས་གནང་འདུག་གསར་འགྱུར་དེ་རིང་བཤད་རྒྱུ་གསར་པ་གསར་པ་ཡོད་རེད་པ། གུས་མོའི་རེ་བ་ལ་ཁྱེད་རང་གི་ངོ་དེབ་ཀྱི་མིང་ཁོ་རང་བདེན་པ་རྒྱལ་ལོ་རེད་འདུག་བ། བྱས་ཙང་ཁྱེད་རང་གིས་ང་ལ་དྲང་བདེན་གནང་བྱས་ན་ངས་དཀའ་ལས་བརྒྱབ་པའི་ བརྙན་ཐུང་གསར་འགྱུར་བཟོ་རྒྱུ་འདི་ཁྱེད་རང་གི་ངོ་དེབ་སྒང་མ་བླུག་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡས་ཡིན། དང་པོ་ངས་མཐོང་སོང་ང་། མཐོང་དུས་ཙམ་པ་ཡིན་ན་ངས་ཁོ་རང་གི་སྒེར་ལ་ཡི་གེ་བཏང་ཡ་མི་འདུག་རེད་བ། Private message ཟེར་བ་ཨིན་སྐད་ནང་ཞུས་ན། བྱས་ཙང་ངས་ང་རང་གི་བརྙན་ཐུང་བ་ལ་མཆན་བཀོད་བཞག་པ། ངས་གསར་འགྱུར་དཀའ་ལས་བརྒྱབ་བྱས་བཟོས་རྒྱུ་འདི་ཨ་ནི་ཁྱེད་རང་གིས་འདི་ནང་མ་བླུག་རོགས་གནང་། ག་ནས་རྐུབ་བུ་དུ་བླུགས་བཞག་རེད་བ། དུམ་བུ་ར་ཞིག་བླུགས། ཡང་མིན་ན་ལིང་ཟེར་བ་དྲ་ཚིགས་འདི་ཨ་ནི་ཁོ་རང་གི་Facebook page ཟེར་བ། Facebook ངོ་དེབ་ནང་བླུགས་བཞག་ནས་ཨོ་ཟེར་བ་དེ་བླུགས་མི་འདུག་རེད་བ། རྦད་དེ་གང་ཚ་ཁོ་བླུགས་བཞག་ངས་ཁོ་རང་ལ་འབོད་སྐུལ་ཞུས་ཡིན། སྐུ་མཁྱེན་མ་བླུག་རོགས་བྱེད་ཟེར་བ། ཁོ་རང་གིས་ང་ནག་ཁུང་ནང་བླུགས་བཞག་རེད་བ། ཨིན་སྐད་ནང་ཞུས་ན་བི་ལོག་ཟེར་བ། བི་ལོག་བཏང་བཞག་བྱས་ཙང་ཨ་ནི་གུས་མོས་དེ་རིང་གི་ལེ་ཚན་འདི་བརྒྱུད་བྱས་རེད་བ། བདེན་པ་རྒྱལ་ལོ། ཨ་ནི་ཁྱེད་རང་གི་ངོ་དེབ་ཀྱི་མིང་ཁོ་ར་བདེན་པ་རྒྱལ་ལོ་རེད་འདུག་བ། བྱས་ཙང་གུས་མོ་ལ་བདེན་པ་ཞིག་གནང་རོགས་གནང་ཟེར་བ། གུས་མོས་དཀའ་ལས་བརྒྱབ་པའི་བརྙན་ཐུང་དེ་ཚོ་ཨ་ནི་ཁྱེད་རང་གཟིགས་སྙིང་བྲོ་ན་དེ་ཡུ་ཊུབ་སྒང་གཟིགས་རེད་བ། ཨ་ནི་ཁྱེད་རང་གི་ཕེ་སི་བུག་དེ་ནང་མ་བླུག་རོགས་གནང་ཟེར་ཡང་བསྐྱར་ཅིག་ཞུ་ཡས་ཡིན། ཐུགས་རྗེ་ཆེ། ཨ་ནི་བདེན་པ་རྒྱལ་ལོ། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ། བལ་ཡུལ་གྱི་ཚོང་པ་ཆེན་པོ་ཞིག་འཛིན་བཟུང་བྱས་པ་རེད། གནས་ཚུལ་གསར་པ་ཞིག་འདུག་ཞུ་ཡས་ཡིན། བལ་ཡུལ་ནང་ལོགས་ལ་ཚོང་པ་ཞིག་འདུག་དེའི་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན་དི་པག་བྷཊ་ཟེར། ཁོ་རང་ཡིན་ན་ནེ་པཱལ་གྱི་བལ་ཡུལ་གྱི་ཚོང་པ་ཆེན་པོ་ཅིག་རེད་ཤག་རེད་པ། ཁོ་རང་གི་བཟོ་ཚོང་ཁང་ཅིག་འདུག་དེའི་མིང་ལ་ཨིན་ཕི་ནི་ཊི་ཧོལ་ཌིང་ལབ་ཡས་ཤིག་འདུག་འོ་དེ་ཨ་ནི་བལ་ཡུལ་གྱི་ཉེན་རྟོག་པས་འཛིན་བཟུང་བྱས་ཤག་ཟེར་བ། ཁོ་རང་ཚོང་ཅིག་བརྒྱབ་བྱས་རེད་པ། ཨ་ནི་ཆབ་སྲིད་པ་སྔོན་མ་རྒན་གྲས་འདྲ་ཡོད་རེད་པ། དེ་ཚོ་དང་འབྲེལ་བ་ཟབ་པོ་ཅིག་འདུག་ཟེར་བ། ད་ཁོ་འཛིན་བཟུང་བྱས་ཀྱི་རྒྱུ་མཚན་དེ་ཡིན་ན་མ་ནི་ལོན་ཌི་རི་ཟེར་འདུག་པ། པེ་ཤག་བཙོག་པ་དེ་གཙང་མ་བཟོས་བྱས་ཡིན་ན་ཨ་ནི་བེད་སྤྱོད་བཏང་ཡ་ཆོག་རེད་པ། འོ་དེ་འདྲས་བྱས་ཤག་ཨ་ནི་ཁ་སང་སྤྱི་ཟླ་4པའི་ཚེས་2ཀྱི་ཉིན་མོ་དེ་ལ་ཨ་ནི་བལ་ཡུལ་ཀཏ་མན་ཌུ་གི་རྒྱལ་སའི་གི་ཉེན་རྟོག་པ་ཡོད་རེད་པ། འོ་དེ་ཚོས་དངོས་སུ་འཛིན་བཟུང་བྱས་ཤག་ད་བལ་ཡུལ་ནང་ལོགས་ལ་ཨ་ནི་ལྐོག་ཟ་རུལ་སུངས་བྱེད་མཁན་དང་པེ་ཤག་ནག་པོ་བེད་སྤྱོད་བཏང་མཁན་འདྲ་ཡོད་རེད་པ། དེ་ཚོ་སུ་གང་ཞིག་ཐར་ས་ཡོད་མ་རེད། ཨ་ནི་ཚང་མ་གཅིག་གཅིག་གཅིག་བྱས་འཛིན་བཟུང་བྱེད་ཀྱི་ཡིན་གསུངས་བསྡད་ཤག་འོ་དེ་འདྲ་བལ་ཡུལ་གྱི་ཚོང་པ་ཆེན་པོ་ཞིག་འཛིན་བཟུང་བྱས་པ་རེད། གནས་ཚུལ་གསར་པ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་གཏམ་བཟང་ཅིག་རེད་ཤག་ཡུ་ཀེ་རེན་ལ་ཆ་མཚོན་པ་ཡིན་ན་ད། ད་ལྟ་ཡུ་རོབ་ལྷན་ཚོགས་ཡོད་རེད་པ། ཨིན་སྐད་ནང་ཞུས་ན་ཡུ་རོ་པིན་ཡུ་ནི་ཡན་ཟེར་གྱི་མ་རེད་པས། ཁོ་ཚོས་ཡིན་ན་ཨུ་རུ་སུའི་གི་པེ་ཤག་འདྲ་དང་རྒྱུ་ནོར་འདྲ་བེད་སྤྱོད་བཏང་མ་ཆོག་ཅེས་བཟོས་བཞག་རྒྱུ་ཞིག་འདུག་པ། ཨིན་སྐད་ནང་བཤད་པ་ཡིན་ན། Frozen Russia Asset ལབ་འདུག་པ། རྒྱུ་ནོར་འདྲ་བེད་སྤྱོད་བཏང་མ་ཆོག་ཅེས་བཟོས་རྒྱུ་དེ་ཚོ་ཡིན་གྱི་པེ་ཤག་གྲངས་འབོར་ཡུ་རོ་1.4བི་ལིན་ཟེར་གྱི་རེད་པ། དུང་ཕྱུར་1.4དེ་ཡིན་ན་ཡུ་ཀེ་རེན་ལ་ཞལ་འདེབས་ཕུལ་གྱི་ཡིན་ཞེས་བྱས་དངོས་སུ་གསལ་བསྒྲགས་གནང་ཤག་ད་འདི་ཆ་མཚོན་པ་ཡིན་ན་ཡུ་ཀེ་རེན་ལ་ཧང་སང་གི་ཕན་ནུས་ཆེན་པོ་ཞིག་རེད་པ། དེ་འདྲའི་གི་དངུལ་ཕོན་ཆེན་པོ་ཅིག་ཆགས་བསྡད་ཤག་ཡུ་རོ་པིན་ལྷན་ཚོགས་ཀྱི་ཡུ་རོ་པིན་ཡུ་ནི་ཡན་ཟེར་བ་ཁོ་ཚོས་དངུལ་འབོར་ཆེན་པོ་ཞིག་འདུག་པ། འོ་འདི་ཡུ་ཀེ་རེན་ལ་ཞལ་འདེབས་ཕུལ་ཡས་ཡིན་ལབ་ཡས་དེ་ཡིན་ན་2022ལ་ཨ་ནི་ཨུ་རུ་སུ་གིས་ཡུ་ཀེ་རེན་ལ་དེ་བྱས་དམག་རྒྱབ་ཡས་འགོ་བཙུགས་པ། དམག་རྒྱབ་ཡས་འགོ་བཙུགས་དུས་ཙམ་པ་ཡིན་ན་ཡུ་རོབ་ནང་ཡོད་པའི་ག་རེ་ར་ཤི་ཡ་གི་དངུལ་འདྲ་བཞག་ཡོད་ས་རེད་པ། དངུལ་ཁང་ནང་ལོགས་ལ་དངུལ་བཞག་རྒྱུ་ཚང་མ་ལོག་ཡིན་ན་ཨ་ནི་བེད་སྤྱོད་བཏང་ཡ་མེད་རྒྱུ་བཟོས་པ་རེད་ས། ཡུ་རོབ་ལྷན་ཚོགས་ཀྱིས་རེད་པ། བྱས་ཙང་འོ་དེ་ཚོ་ཡིན་ན་ད་ལྟ་བར་དུ་ད་དངུལ་དུ་བཞག་བཞག་ཡོད་རེད་པ། འོ་དེ་ཚོ་ཚང་མ་ལོག་ཨ་ནི་ཡུ་ཀེ་རེན་ལ་ཕུལ་ཡས་ཡིན་གསུངས་ཤག་ད་ཡུ་རོབ་ལྷན་ཚོགས་ཀྱིས་ཞལ་འདེབས་ཕུལ་ཡས་ཀྱི་དངུལ་དེ་ཚོ་ཡིན་ན་ཡུ་ཀེ་རེན་གྱིས་ག་རེ་སྒང་ལ་བེད་སྤྱོད་བཏང་ཆོག་རེད་ཞུས་པ་ཡིན་ན། ཡུ་རོབ་ལྷན་ཚོགས་ཀྱིས་ཨ་ནི་ཁྲིམས་གཞི་བཟོ་མ་རེད་པས། ད་བེད་སྤྱོད་བཏང་ཡས་དེ་དང་པོ་དེ་ཡིན་ན་ཡུ་ཀེ་རེན་གྱི་གཞུང་དེ་ཨ་ནི་ཡར་མར་ད་ད་ལྟ་གཉེར་ཡས་འབྱོར་བ། Government running ཟེར་འདུག་པ། འོ་དེ་ལ་དངུལ་དགོས་རེད་ས། དེ་ལ་བེད་སྤྱོད་ཅིག་བཏང་ཡས་བྱས། དེ་ནས་public service ཟེར་འདུག་པ། མི་མང་གི་ཞབས་ཞུ་ཡོད་རེད་པ། ཡུ་ཀེ་རེན་ནང་ལོགས་ལ་གློག་ཡིན་ནའི་འདྲ། བདེ་ཐང་སྒང་ལ་ཡིན་ནའི་འདྲ། ཞལ་ལག་ཡིན་ནའི་འདྲ། དེ་ཚོའི་སྒང་ལ་ཡིན་ན་བེད་སྤྱོད་བཏང་ཡ་ཅིག་བྱས། དམག་དང་ཁོ་ཚོའི་གི་ལུང་པའི་བདེ་འཇགས་ཡོད་རེད་པ། དེ་ཚོའི་སྒང་གོ་མཚོན་ཉོ་ཡ་དང་དེ་ཚོའི་སྒང་ལ་བེད་སྤྱོད་བཏང་ན་འགྲིག་གི་རེད་གསུངས་ཤག་ཡུ་རོབ་ལྷན་ཚོགས་ཀྱིས། ཡུ་རོབ་ལྷན་ཚོགས་ཀྱིས་ད་ལྟ་དངུལ་ཕོན་ཆེན་པོ་ཅིག་ཡུ་ཀེ་རེན་ལ་ཞལ་འདེབས་ཕུལ་ཡ་རེད་ཟེར་བ། འོ་འདི་95%དེ་གཞུང་དེ་རྒྱུན་འཁྱོངས་བྱས་ལ་བེད་སྤྱོད་བཏང་རོགས་བྱེད་ཟེར་བ། དེ་ནས་མི་མང་གི་བདེ་སྡུག་སྒང་ལ་ཁ་ལག་ཡིན་ནའི་གློག་ཡིན་ནའི་ལས་ནམ་རྒྱུན་བེད་སྤྱོད་བཏང་ཡ་འདི་སྒང་ལ་བེད་སྤྱོད་བཏང་རོགས་བྱེད་ཟེར་བ། པེ་ཤག་དེ། དེ་ནས་5%དེ་ཡིན་ན་ཨ་ནི་དམག་སྒང་ལ་བེད་སྤྱོད་བཏང་ན་འགྲིག་གི་རེད་ཟེར་བྱས་སྒྲིག་གཞི་ཞིག་བཟོས་གནང་ཤག་འོ་དེ་འདྲ་ཡུ་ཀེ་རེན་དང་འབྲེལ་བའི་གཏམ་ཡག་པོ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་རྒྱ་གར་གཞུང་གིས་ཡིན་ན་བལ་ཡུལ་ལ་པེ་ཤག་ཕོན་ཆེན་པོ་ཞིག་ཞལ་འདེབས་ཕུལ་གནང་ཤག་དེ་ཡིན་ན་བལ་པོའི་གི་ནེ་པ་ལི་རུ་པི་ཟེར་འདུག་པ། དེ་ཀ་རོ་47.3ཅིག་ཞལ་འདེབས་ཕུལ་གནང་ཤག་ཞལ་འདེབས་དེ་ཕུལ་གནང་བྱས་ཡིན་ན་ད་ལྟ་བལ་ཡུལ་ནང་ལོགས་ལ་ཤེས་ཡོན་གྱི་སྡེ་ཚན་ཡོད་རེད་པ། ཨེ་ཇུ་ཀེ་ཤན་འདི་ཡར་རྒྱས་བཏང་ཡ་ཆེད་དུ་བེད་སྤྱོད་བཏང་རོགས་བྱེད་གསུངས་ཤག་དེ་ནང་ལོགས་ལ་ཤེས་ཡོན་སྡེ་ཚན་ནང་སློབ་གྲྭ་རྒྱབ་ཡ་བྱས་རེད་པ། དེ་ནས་ཨིན་ཕ་སི་ཊ་རག་ཅར་སློབ་གྲྭའི་གི་ད་ཐོན་ཁུངས་ སྤུ་གུ་བསྡད་ས་ནས་སློབ་སྦྱོང་བྱེད་ས་ནས་དེ་ཚོ་ཡར་རྒྱས་བཏང་ཡ་བྱས་རེད་བ། དེ་ནས་སློབ་སྦྱོང་བྱེད་སའི་གི་ཨ་ནི་མཐུན་རྐྱེན་འཛོམས་པོ་ཡག་པོ་ཅིག་བཟོ་རོགས་བྱེད་ཟེར་བ། དེ་ནས་ཧེལ་དམིགས་བསལ་གྱི་བདེ་ཐང་དང་འབྲེལ་བའི་འདི་ག་ལ་བེད་སྤྱོད་བཏང་རོགས་བྱེད་ཟེར་བ། སྨན་ཁང་རྒྱབ་ཡ་བྱས། སྨན་ཁང་ཆུང་ཆུང་ཁི་ལི་ནིག་ཟེར་བ་དེ་འདྲ་རྒྱབ་ཡ་བྱས། Basic Health Care Service རྨང་གཞི་གི་ཨ་ནི་བདེ་ཐང་དང་འབྲེལ་བའི་ཞབས་ཞུ་དེ་ཚོའི་སྒང་ལ་ཨ་ནི་འགྲོ་སོང་བཏང་རོགས་བྱེད། རྒྱ་གར་གཞུང་གི་རེད་བ། དེ་ནས་ཨེག་རི་ཀལ་ཅར་སོ་ནམ་དང་འབྲེལ་བ། ཞིང་ལས་དང་འབྲེལ་བ་རེད་བ། ཨ་ནི་བལ་ཡུལ་ནང་ལོགས་ཡོད་པའི་དམིགས་བསལ་གྱི་ཨ་ནི་ལུང་ཁུག་ལུང་ཁུག་Rural Development ཟེར་གྱི་འདུག་ག་ལུང་ཁུག་ལུང་ཁུག་ཡར་རྒྱས་བཏང་ཡག་གི་ཆེད་དུ་ཡིན་ན་ཨ་ནི་ཞིང་པ་དེ་ཚོར་རྒྱབ་སྐྱོར་བྱེད་ཆེད་དུ་པེ་ཤག་འདི་ཞལ་འདེབས་ཕུལ་བ་ཡིན། རྒྱ་གར་གཞུང་གིས་བལ་ཡུལ་ལ་རོགས་སྐྱོར་གནང་བ་རེད། དེ་རིང་མཉམ་སྤྱོད་ཞུ་ཡག་གི་གསར་འགྱུར་གཞན་པ་དེ་ཨ་རི་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཟེར་བ། ཨ་རིའི་གི་ཁྲིམས་རྩོད་པ་དེ་ནང་བཞིན་སྲིད་འཛིན་ཁྲོམ་ཁོ་རང་གི་སྒེར་པའི་གི་ཁྲིམས་རྩོད་པ་ཅིག་རེད་ཤག་རེད་བ། དེའི་མིང་ལ་པེམ་བོན་ཌི་ཟེར་གི། འོ་དེ་ཡིན་ན་ཨིན་སྐད་ནང་ཞུས་ན། Trump's US Attorney General Pam Bondi ཟེར་གྱི་འདུག་ཨ། དེ་སྲིད་འཛིན་ཁྲོམ་གྱིས་གནས་དབྱུང་བཏང་བ་རེད་ཟེར། མོ་རང་གི་གོ་གནས་དེ་ནས་རེད་བ། ད་གནས་དབྱུང་བཏང་དགོས་ཡ་གི་རྒྱུ་མཚན་དེ་ག་རེ་བཤད་འདུག་ལབ་ཡིན་ན། མོ་རང་གིས་ནི་ལས་ཀ་ཏག་ཏག་བྱེད་ཐུབ་མི་འདུག་པར་ཕོར་མེན་སི་ཟེར་གྱི་འདུག་ཨ། བྱས་ཙང་དམིགས་བསལ་གྱི་ད་ལྟ་ཨེབ་སི་ཊིན་ཕའིལ་ལབ་ཅིག་བྱུང་མ་སོང་བའི་མི་ཉར་མཁན་ཅིག་གིས་བུ་མོ་ཆུང་ཆུང་དེ་འདྲས་ལ་འདྲ་མ་འདྲ་བྱས། དེ་ནས་མི་ཆེན་དཔོན་ཆེན་མང་པོ་ཅིག་མཉམ་དུ་པར་བརྒྱབ་བྱས་སྤྱི་ཚོགས་དྲ་ལམ་ནང་ཧང་སང་མང་པོ་ཅིག་ཁྱབ་སྤེལ་བྱུང་སོང་ང་། འོ་དེའི་གི་སྐབས་སུ་ཡིན་ན་མོ་རང་གིས་སྲིད་འཛིན་ཁྲོམ་ལ་ཨ་ནི་གས་སྒུག་བྱེད་ཐུབ་མ་སོང་ཟེར་བ། བྱས་ཙང་མོ་རང་ཡིན་ན་ཨ་ནི་གཞུང་ལ་ལས་ཀ་བྱས་ཏེ་བརྟན་པོ་འཚམ་པོ་མི་འདུག་ཨ་ནི་སྒེར་པའི་གི་པ་རའི་ཝེཊ་སེག་ཊར་ཟེར་བ། སྒེར་པའི་དེ་འདྲའི་ལས་ཀ་བྱས་ན་འཚམ་པོ་འདུག་བྱས་བྱས་ཡིན་ན་དེ་རིང་མ་ཤེས་སྤྱི་ཟླ་4པའི་ཚེས་པ་2ཁ་སང་ཡིན་ན་མོ་རང་གི་US General Attorney ཟེར་འདུག་ཨ་རིའི་གཞུང་གི་ཁྲིམས་རྩོད་པའི་ལས་ཀ་དེ་ནས་ཕུད་བཞག་ད་འདི་ཆ་མཚོན་པ་ཡིན་ན་ཁོ་རང་གི་LA ཟེར་མི་འདུག་གས། གཞུང་ནང་ནས་ལས་ཀ་བྱེད་མཁན་གྱི་མི་ཕུད་པ་གཉིས་པ་དེ་ཆགས་བསྡད་ཡོད་རེད། དང་པོ་དེ་ཡིན་ན་ཁྲིས་ནོམ་ལབ་དེ་ཨ་རིའི་གི་ནང་སྲིད་བློན་ཆེན་དེ་ཕུད་སོང་ང་། གཉིས་པ་དེ་ཡིན་ན་ཨ་རིའི་གི་ཆེས་མཐོའི་གི་ཁྲིམས་རྩོད་པ་ཅིག་ཕུད་པ་རེད། འོ་དེ་འདྲའི་གི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་བལ་ཡུལ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཟེར་བ། བལ་ཡུལ་ནང་ལོགས་ལ་ཡིན་ན་མོ་ཊ་བཏང་ཆོག་པའི་ལག་འཁྱེར་བཟོ་ཡ་ཡོད་མ་རེད་པས། འོ་དེ་འདྲས་ཡིན་ན་སྔོན་མ་སྙན་ཞུ་བརྒྱབ་བྱས་མོ་ཊ་བཏང་ཡ་གི་ཡིག་ཚད་དེ་ཚོ་བཏང་ཚང་མ་ཚར་བྱས་རེད་པ། ཨ་ནི་ལག་པ་ལ་ལའི་སེན་སི་ཟེར་བ་མོ་ཊ་བཏང་ཆོག་པའི་ལག་འཁྱེར་དེ་རག་ཡོད་མ་རེད་ཟེར། དེ་ཚོ་མ་རག་བྱས་ཡིན་ན་ད་ལྟའི་ཆ་ནས་བལ་པོའི་གི་གཞུང་ལ་རེད་པ། འགྲིམ་འགྲུལ་གྱི་གཞུང་ལ་ཡིན་ན་མོ་ཊ་བཏང་ཆོག་པའི་ལག་འཁྱེར་དེ་འདྲས་རེད་པ། མི་ལ་མ་སྤྲད་རྒྱུ། མིས་སྙན་ཞུ་བརྒྱབ་ཚར་རྒྱུ་ས་ཡ་2.7འདུག་ཟེར་རེད་པ། འབུམ་27ཟེར་གྱི་རེད་པ། འོ་དེ་འདྲ་ཡིན་ན་ད་ལྟའི་ཆ་ནས་བལ་ཡུལ་གྱི་གཞུང་ལ་བཞག་བཞག་བཞག་ལ་ཟེར་བ། སྔོན་མ་ནས་བྱས་སྙན་ཞུ་བརྒྱབ་ཡིག་ཚད་བཏང་བྱས་ལོ་4ནས་5བར་དུ་བཞག་བཞག་རྒྱུ་གི་ཡིག་ཆ་དེ་ཚོ་ཕ་གིར་རྩིས་བཞག་བཞག་ལ་ཟེར་བ། རྩིས་བཞག་པའི་རྐྱེན་བྱས་ན་ད་བ་ལིན་ད་ཤཱ་ཁོང་གི་གཞུང་གསར་པ་ཅིག་སླེབས་དུས་ཙམ་པ་ཡིན་ན་འགྲིམ་འགྲུལ་དོ་དམ་ལས་ཁུངས་ཀྱི་ཡིག་ཆ་རྩིས་བཞག་རྒྱུ་ས་ཡ་2.7ཡོད་མ་རེད་པས། འོ་དེ་ཚོའི་གི་མི་དེ་ཚོ་ཚང་མ་ལོ་ལ་ཨ་ནི་མོ་ཊ་བཏང་ཡ་གི་ལག་འཁྱེར་དེ་ཚོ་སྤྲད་ཡིན་ཟེར་བ། དེ་ཚོ་སྤྲད་བྱས་ཡིན་ན་ཁོ་ཚོའི་གི་ནང་ལ་ཨ་ནི་ཁ་བྱང་བརྒྱུད་བྱས་བསྐུར་བཞག་ཡིན་ཟེར་བྱས་དེ་འདྲས་བལ་ཡུལ་ནང་ལོགས་སྲིད་ཇུས་གསར་པ་འགྱུར་བ་བཏང་གནང་རྒྱུ་ཞིག་འདུག་ཟེར་བ། ད་སྔོན་མ་གི་གཞུང་གིས་ཡིན་ན་མི་ས་ཡ་མང་པོའི་གི་སྙན་ཞུ་རྒྱབ་རྒྱུ་ཨ་ནི་ཡིག་ཚད་བཏང་བྱས་ཡིག་ཚད་ལོན་བྱས་ལོ་4-5ཕྱིན་བྱས་ད་དུང་ལའི་སེན་སི་ཟེར་བ་ལག་འཁྱེར་རག་ཡོད་མ་རེད་ཟེར། དེ་འདྲ་ཡིན། དེ་འདྲ་བྱུང་དགོས་ཡ་གི་དཀའ་ངལ་དེ་ཡིན་ན་ཨ་ནི་དང་པོ་དེ་ཡིན་ན་གཞུང་གིས་ཡ་མེད་བཏང་བྱས་རེད་པ། དེ་ཡིག་ཆ་དེ་ཚོ་རྩིས་བཞག་ཡོད་རེད་ཟེར། རྩིག་པ་ལ་རྩིས་ནས་ཡ་མ་བྱས་བྱས་རེད་པ། ལོ་4-5། གཉིས་པ་དེ་ཡིན་ན་ཁོ་ཚོའི་ནང་ལོགས་ལ་པི་རིན་ཊི་མ་ཤིན་ལབ་ཞིག་འདུག་ག་ད་ལྟ་པར་སློག་རྒྱབ་ཡས་ཀྱི་འཕྲུལ་ཆས་དེ་ཡང་མི་འདུག་ཟེར། སྔོན་མ་གཞུང་གིས་ཡ་མ་བྱས་པའི་རྐྱེན་བྱས་རེད་པ། འོ་འདུག་བྱས་ཡིན་ན་ཨ་ནི་མི་མང་པོའི་གི་ཨ་ནི་མོ་ཊ་བཏང་ཡ་མེད་པ་བྱས་ལག་འཁྱེར་མེད་ཙང་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། བྱས་ཙང་ད་ལྟའི་ཆ་ནས་ཡིན་ན་བ་ལིན་ད་ཤཱ་ཁོང་གི་གཞུང་གི་རེད་པ། Department of Transport Management འགྲིམ་འགྲུལ་དོ་དམ་གྱི་ལས་ཁུངས་ཡོད་རེད་པ། ཁོང་ཚོས་ཡིན་ན་ཨ་ནི་ལས་ཀ་འདི་ཏག་ཏག་ཅིག་བྱས་བྱས་རེད་པ། ཉི་མ་100པའི་ནང་ཚུད་ལ་ཁོང་ཚོའི་གི་ད་ལྟ་ལྷག་བཞག་རྒྱུ་གི་ལག་འཁྱེར་དེ་ཚོ་མོ་ཊ་བཏང་ཡ་གི་སྙན་ཞུ་རྒྱབ་རྒྱུ་དང་ཡིག་ཚད་བཏང་བྱས་ཡིག་ཚད་ལོན་རྒྱུ་ཡོད་རེད་པ། འོ་དེ་ཚོ་ཉི་མ་100ནང་ལོགས་ལ་ཨ་ནི་སོ་སོའི་ནང་ལ་ཕར་འབྱོར་བ་ཅིག་བྱེད་ཀྱི་ཡིན་ཟེར་གཞུང་གིས་བཀའ་གསར་པ་ཞིག་བཏང་གནང་བཞག་སོང་། དེ་འདྲ་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཞིག་འདུག་རྒྱ་ནག་ནང་ལོགས་ལ་མི་མེད་པའི་མོ་ཊ་འདྲ་ཅིག་བཟོ་གི་འདུག་འཕྲུལ་ཆས་ཀྱི་AI ཟེར་བ་མིས་བཟོས་རིག་ནུས་ཀྱིས་སྟངས་འཛིན་བྱས་བྱས་ཡིན་ན་མི་མོ་ཊ་བཏང་མཁན་དགོས་མེད་པ་བྱས་རེད་པ། ཨ་ནི་ཁོ་རང་ཁོ་རང་བཏང་ཡ་གི་མོ་ཊ་དེ་འདྲ་བཟོས་འདུག་ག་ཊེག་སི་ཟེར་བ་མི་ཡར་མར་སྐྱེལ་དེ་འདྲ། ད་ཝུ་ཧན་ཞེས་པའི་རྒྱ་ནག་གི་གྲོང་ཁྱེར་ཆེན་པོ་དེའི་ནང་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བཞག་ཟེར་བ། དེ་འདྲ་མི་མེད་པའི་ཨ་ནི་ མོ་ཊ་བཏང་ཡས་འདྲ་འཕྲུལ་ཆས་ཀྱིས་བཏང་བསྡད་ཡས་དེ་འདྲས་རྒྱ་ཆེ་ཡིན་ན་ལས་ཀ་བྱེད་མ་ཐུབ་བྱས་མོ་ཊའི་ལམ་ཁ་དཀྱིལ་ལ་འཁར་བསྡད་བྱུང་བ། མོ་ཊ་འགྲོ་གི་འགྲོ་གི་འོང་དེ་ཡིན་ན་མོ་ཊ་བཏང་མཁན་དགོས་མེད་པའི་འཕྲུལ་ཆས་ཀྱི་མོ་ཊ་གསར་པ་ཞིག་འདུག་ག་མིས་བཟོས་རིག་ནུས་ཀྱི་འོང་དེ་ཚོ་རྒྱ་ཆེ་ཆེ་ལམ་ཁ་དཀྱིལ་ལ་འགག་བྱས་འགྲོ་མ་ཐུབ་ཡས་ཆགས་ཡས་དེ་ཡིན་ན་ཁོ་རང་ཚོའི་ནང་ལོགས་ཀྱི་མིས་བཟོས་རིག་ནུས་དང་འབྲེལ་བའི་བཟོ་རིག་པ་དང་འབྲེལ་བ་དེ་འདྲ་ཡོད་རེད་པ། སིས་ཊམ་ཟེར་མ་རེད་པས། འོང་དེ་ལ་སྐྱོན་ཤོར་ཤག་ལབ། བྱས་ཙང་ད་ལམ་ཁ་དཀྱིལ་ལ་མོ་ཊ་རྒྱ་ཆེ་ཨ་ནི་མི་མེད་སྐྱོ་འདྲ་མི་བཏང་མཁན་མེད་སྐྱོ་འདྲ་འགག་བསྡད་ར། བྱས་ཙང་རྒྱ་ནག་གི་མི་མང་དེ་ཚོ་ཡིན་ན་ཉེན་རྟོག་པ་ལ་ཁ་པར་བཏང་། ཁོ་ཚོ་ཡིན་ནའི་ལམ་ཁ་དཀྱིལ་ལ་ཧ་ཅང་གི་དཀའ་ངལ་ཆེན་པོ་ཞིག་འཕྲད་རེད་ཟེར། ཡིན་ནའི་མི་ལ་རྨས་སྐྱོན་ཤོར་བ་དང་དེ་འདྲ་གང་ཡང་བྱུང་མི་འདུག་ཟེར་བ། ད་ལྟ་རྒྱ་ནག་ནང་ལོགས་ལ་རོ་པོ་ཊེག་སི་ཟེར་འདུག་ཨ། མི་དགོས་མེད་པ་བྱས་མོ་ཊ་བཏང་ཡ་དེ་ཡིན་ན་རྒྱ་ནག་གིས་ཡིན་ན་2010་དེ་བར་ལ་གསར་གཏོད་བྱས་བྱས་ཅིག་བཟོས་པ་རེད་ཟེར་བ། དངོས་སུ་ཁྲོམ་2018་ནས་19་བར་པེ་ཅིང་དང་ཧྲང་ཧའེ་ནང་ལོགས་ལ་ཡིན་ན་ཚོད་ལྟ་བྱས་བྱས་རེད་པ། འགྲོ་ཡ་འགྲོ་ཆོག་མ་ཡོང་འོང་དེ་འདྲ་ཚོད་ལྟ་བྱས་པ་རེད་ཟེར། ད་ལྟའི་ཆ་ནས་ཡིན་ན་རྒྱ་ནག་གི་གྲོང་ཁྱེར་མང་པོ་ཅིག་ནང་ལ་དེ་འདྲ་མི་མ་དགོས་པའི་མོ་ཊ་དེ་འདྲ་2000་ནས་3000་བར་ལ་ཨ་ནི་ཡར་མར་བེད་སྤྱོད་བཏང་བསྡད་ཡོད་རེད། ད་ལྟ་རྒྱ་ནག་གི་ཨ་ནི་མི་མ་དགོས་པའི་མོ་ཊ་བཏང་མཁན་ཁ་ལོ་བ་མ་དགོས་པའི་མོ་ཊ་ཞིག་འདུག་ཨ། འོང་དེ་གཉེར་མཁན་གྱི་བཟོ་ཚོང་ཁང་དེ་ཚོ་བའི་ཏུའུ་བྱས། བའི་ཏུའུ་གི་མོ་ཊ་དེ་ལ་Runs Robotic Taxi Apollo Go ལབ་འདུག་ར་མིང་ལ། ཨ་ནི་ཕུང་ཨའི་ལབ་ཞིག་འདུག་འོ་ནས་ཝི་རའིཌ་ལབ་དེ་ཚོ་གསུམ་གྱིས་བཟོས་པ་རེད་ཟེར། རྒྱ་ནག་ནང་ལོགས་ལ། འོང་དེ་འདྲ་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མཐའ་མའི་ཐག་གཅོད་དེ་ཡང་བསྐྱར་ཅིག་འབོད་སྐུལ་ཞུ་ཡ་ཡིན། གུས་མོའི་གསར་འགྱུར་བཟོ་སྐྱོར་གྱི་བརྙན་ཐུང་དེ་ཚོ་ཡུ་ཊུབ་ཐོག་གཅིག་པུ་བླུགས་ཡོད། ཁྱེད་རང་ཚོ་ཡུ་ཊུབ་ཐོག་ལ་གཟིགས་རོགས་གནང་། ཨ་ནི་ངོ་དེབ་དང་དེ་འདྲ་མི་གཞན་པ་གིས་བླུགས་སྐྱོར་ཡིན་ན་མ་བླུགས་རོགས་གྱིས་གསུང་རོགས་གནང་ཟེར་བ། ཨ་ནི་གལ་སྲིད་ཁྱེད་རང་ཚོ་བླུགས་པ་ཡིན་ན་མ་བླུགས་རོགས་གནང་། ཨ་ནི་འདི་གར་གཟིགས་རོགས་གནང་། ཐུགས་རྗེ་ཆེ། འདི་གུས་མོར་ཆ་མཚོན་པ་ན་གལ་ཆེན་པོ་རེད་ཤག་ལ་ནི་ཁྱེད་རང་ཚོས་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཐུགས་རྗེ་ཆེ། Bye bye.